བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ག་པར་ཡོད་འགྲོ་གི་འདུག་ལབ་ཡིན། ད་ང་ཚོ་ཊེན་ནང་ཡོད་ཨ། དེ་ཁ་ལག་ཨོ་ཌར་བྱིན་ར་ཧུབ་ལི་ལ། མ་ཊོན་བི་རི་ཡ་ནི་བྱས། ཨ་ནི་ཅི་ལི་ཅི་ཀེན་བྱས། ཨ་ནི་ང་ཚོ་གཞིས་ཆགས་ཀྱི་ཨམ་ཡོད་རེད་བ་ལབ་ཡིན། བོམ་བེ་ཨམ། ཚ་བོ་འགྲོ་སོང་ལབ་ཡིན། དེ་ཁ་ལག་ཨེ་འདྲ་ཞིམ་པོ་བྱུང་སོང་ར། ད་ག་པར་སླེབས་ཡོད་རེད། གོ་བ་ལ་སླེབས་ཡོད་ང་ཚོ་ཚང་མ་ར། ཞོགས་ང་གྲལ་སླེབས་སོང་། ཀ་རག་ཅའི་ཅིག་བཏུང་ཡིན་པ་ང་ཚོ། ད་ཨ་ནི་ག་རི་ལ། ཨ་ནི་ག་རི་ལའིན་སྒྲིག་ཡ་འདུག་ར། འོ་དེ་ག་རི་ལ་ཕྱིན་པ། ཨོ་བཀྲ་ཤིས་བདེ་ལེགས། ད་ང་ག་པར་སླེབས་འགྲོ་འདུག་ཅེ་དེ། གོ་བ་སླེབས་ཡོད། ད་གོ་བ་སླེབས་ར། ད་བཱབ་རེ། ད་ལའིཀ་ང་ཚོ་གཞིས་ཆགས་ལ་ག་ར་རྒྱ་གར་ལ་བསྡད་མཁན་དེ་ཚོ་ང་ཚོ་མི་ཚོ་ཡིད་ཆེས་ཀྱི་མ་རེད་བ། ཕྱི་རྒྱལ་ལ་གི་བིཆ་འདི་ཡོད་རེད་བ། ད་གོ་བ་ལ་བིཆ། ཕྱི་རྒྱལ་བིཆ་ལ་ད་ཁྱད་པར་ད་ཞུ་ཡོད་རེད་བ། ཡིན་ནའི་གི་ད་ཡིན་ནའི་གི་གོ་བ་ལ་ཁ་ལོར་ད་སོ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 ་འགྲོ་ཕིལ་བྱེད་བྱོས། ད་སོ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 ་དེ་ལ་ཚར་སྐྱོ་རེད། སྐྱེ་སྐྱོ་རེད། ག་རེ་ནས་ད་ཡ་ད་སྐྱེ་ད་ག་རེ་ནས་གི་ཅིག་ཡོད་རེད། ད་ཨབ་ན་པན་ཕིལ་བྱེད་བྱོས་ཡ། བཱབ་རེ་སྐྱིད་བ་ལ་བཱབ་རེ་ཁ་ལོར་ད། ད་ངེད་ཀྱི་ཡུ་ཊུབ་ཁ་ལོར་བི་ཌིའོ་བཟོས་ཀྱི་ནས་ཀྱི་ར་དེ་གམ་སྐྱེ་ཞེ་དྲག་སྐྱེ་ཕིལ་སོ་སོ་ཕིལ་མ་བྱས་བྱས་སོ་སོ་ཨིན་ཇོའི་བྱེད་མཁན་བྲོས་བྱོས་ཡ། བཱབ་རེ་ཨེ་འདྲ་སྐྱིད་ཕིལ་བྱོས་ཡ། གོ་བ་ལ་ད་ང་ཚོ་གཞིས་ཆགས་འགྲམ་རེད། བར་བར་ལི་གོ་རེད། ཡིན་ནའི་སི་ཊིལ་ཅིག་ཡོད་ཡ། ག་ཚོད་འགྲོ་ནས་ཀྱི་ར་ད་ཁ་ལོར་ད་མ་དང་པོ་འགྲོ་རྒྱུ་འགྲོ་ཕིལ་བྱེད་བྱོས་སེམས་པ་ཅིག་ཡོད་ཡ། ཨོ། ད་ཐའི་ལེན་རྨོ་གཉིས་དེ་ག་འགྲོ་འདུག་ས། ད་དེ་ཏིས་ཞིམ་པོ་ཁྱོད་ར་ཏིས་གཙང་མ་མཐོང་འདུག་གཙང་མ་གཙང་མ་དཀར་པོ་དཀར་པོ་ཞིག་མཐོང་གི་འདུག་ལ་ཡིན། མཛེས་མ་མཛེས་མ་ཅིག་ཆགས་ཤག་ད། ཏིས་ནས་ཀ་ལ་པ་ཆ་འགྲོ་ཡོད་རེད། མི་གཅིག་སྐད་བཏང་ཟེར་ར་ཕྲུ་གུ་ཞིག་དེ་ཤོ་ག་རེ་ཅིག་མང་པོ་མི་ལས་ཀ་ས། དེ་ཀ་ལར་བྷུ་ལུ་ཀ་ལར་རོ་སྙིང་རྗེ་མོ་འདུག་གུར་རོ། ང་ཚོ་དེ་ལ་ལྟ་ར་འདི་གོང་ཆེ་སེ་ཡོད་ས་རེད། ཅོག་རེད། དེ་འདྲ་ད། I love Goa. ང་ཚོ་དེ་འགྲིག་ད། बिहार का है, बिहार भी है। ད་ང་ཚོ་འདི་ལྷོད་ལྷོད་བྱས་བསྡད་དེ། ཀར་དེ་ལས་འགྲོ་མཐོང་ད་ད་ཅི་ར་ཀ་ལ་པ་ཆགས་རེད་ཆེ། गोवा बीच ལ་ཨམ་ཁྱེར་ལས་དེ། गोवा बीच में आम क्या मज़ा है। བོམ་བེ་ཨམ་ཟ་གི་རོ་ཆེ། མས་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 མས། དེ། The Indian Ocean, bro. Pacific Ocean, Indian Ocean. Chili chicken with am. Am. Indian Ocean this side, bro. Am. This is a map. Mediterranean Sea, yo. ངེད་ཀྱི་ཕེ་ཝ་རིཊ་ཨམ་དང་ཆི་ལི། Goan fish curry. Curry, Goan fish curry. གཅིག་ལ་ངན་དུ་རོ་ཡ། སྤྱིར་བཏང་གི་མི་ཚང་མ་ད་སོ་སོ་ལའིཕ་བི་ཛི་རོ་ཡ། རྒྱ་གར་ལ་ལས་ཀ་བྱེད། སོ་སོ་ལས་ཀ་བྱེད་མཚམས་མཚམས་ཁྱམས་ཁ་འགྲོ་ཡོད་སྲིད་ཀྱི་རེད། ཨ་ནི་ཕེ་མི་ལི་མཉམ་འགྲོ་ཡ་དེ་གལ་ཆེན་པོ་འདུག་བསམ་ཡ་བྱོས། སོ་སོ་ཕིལ་བྱེད་ཡ་བྱོས། གཞི་ནས་ཕྱི་རྒྱལ་ལས་ར་གཞི་ནས་ཕིལ་བྱེད་འདུག་ར། ཅིག་ཕེ་མི་ལི་མཉམ་དུ་དུས་ཚོད་སྟོན་ཡ་ཅིག་ཡོད་ར། ད་ཕྱི་ལོགས་འཁྱམ་ཡ་དེ་ཨིམ་པོར་ཊེན་རེད་ཤག་ཞུ་ཡ་ཡིན། ད་གལ་ཆེན་པོ་དཔེ་འདུག་ཚང་མ་ལ་ར། འོ་དེ་ཞུ་ཡ་ཡིན་ཚང་མ་ལ། ཝ་ཀོ་ཌ། ཝ་ཀ་ཌོ། ཝ་ཀ་ཌོ་ཡིན་ན་ཞུ་ལགས། འོ་དེ་ས་ཆ་དེ་ལས་ཡིན། ད་ང་ཚོ་མི་བཞི་ཡོད་ར། ད་ག་རི་ནང་ལས་ཡིན་པ། अगर जाने का है तो फोन करो, आने का है तो। अच्छा, अच्छा। At least 30 minutes पहले कॉल करो, क्योंकि टाइम लगता है। ད་ག་རི་ནང་ཞོན་ར་ཏིས་སྒོ་ན་སོ། ད་ང་ཚོ་ཆུ་གྲང་མོ་ཅིག་ཉོས། ཨ་ནི་སྤྱིར་བཏང་གི་ག་ལ་བར་ད་སྦག་སྦག་ཤིང་ན་ཡག་པོ་འདུག་ར། ཤིང་ཡ་གཅིག་པོ་མ་རེད། ལའི་སེན་སི་དགོས་འདུག་བ། དེ་རེད་ཤག་ལའི་སེན་སི་མེད་ན་ཁོང་ཚོ་སྦག་སྦག་གཡར་གི་མི་འདུག་བ། བྱས་ཙང་ང་ཚོ་ལ་ལའི་སེན་སི་ཡོད་མ་རེད། ཁྲ་ར་ཁྲུ་རེ་འགྲོ་ཅི་ཤིང་གོ་ར། ཨ་ནི་སི་ཊིལ་ལའི་སེན་སི་ཡོད་མ་རེད་བ། ཅི་ནི་སྦག་སྦག་མི་འདུག་ད་ཨ་ནི་ག་རི་ནང་འགྲོ་ཡ་རེད་ཤག་ལ་ཡིན། འདི་ས་ཆ་འདི་རུ་ཝ་ཀ་ཊོ་ལ་སི་པེ་ཤལ་རེད་ཤག་ཨ་མ་འདི་ལོ་ ཡོད་རེད། ད་མི་མང་པོ་ཞེ་དྲག་མི་འདུག་རོ། ཏིས་འདུག་རོ། ཨ་ནི་ཧ་ལོ་ཕིལ་བྱས་ཆོག་ཕུ་ལི་ཨོ་པན་འདྲ་བོ་ཅིག་ཧ་ཡ་ཨིན་ཇོའི་མེན་ཊ་ཨིན་ཇི་འདྲ་བོ་མང་པོ་འདྲ་ཞིག་འདུག་རོ། སོ་སོ་སོ་ཨིན་ཇོའི་བྱེད་དེ་ཞིག་ད་ཨིན་ཇི་འདི་ཌན་སི་འཁྲབ་དེ་ཅིག་ཡོད་ར། ད་སུ་གང་ཅིག་ཌིས་ཊརབ་བྱེད་མཁན་མེད་ཀྱོག་ཅིག་ཁུ་ལེ་ཁུ་ལི་ཧ་ཝ་མེ་ཨིན་ཇོའི་ཀར་རེ་ལས་ཅོ་འོ་འདི་འདྲ་བོ་རེད་ཤག་ཨ་མ་ཨེ་འདི་ཡག་པོ་འདུག་ག་བ་རེད། ཨེ་འདི་སྐྱིད་པོ་བྱུང་སོང་། ཝའོ་རེད་ཤག་ཝའོ་ཝའོ། ཕྱི་རྒྱལ་ག་བ་སྐོར་ར་རྒྱབ་ནས་ད་སོ་ག་ལོར་ད་སོ་སོ་རྒྱ་གར་ལ་ཕིལ་ཡུ་ཕིལ་མ་བྱས་བརྗོད་ཡ། ཨེ་འདྲ་འདྲ་བོ་ཞིག་རེད་ཤག་ད་སོ་སོ་ཨབ་ན་པན། Fish thali. Fish thali, fish thali. འདི་པྲོན་ཐ་ལི་རེད་ད།